ལེའུ་20པ། དེ་རིང་གི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་ཟུར་མཁས་དབང་བློ་བཟང་སེང་གེ་ལགས་མཆོག་ནས་རྒྱལ་བའི་དགོངས་དོན་དང་འབྲེལ་མང་ཚོགས་ལ་བཀའ་སློབ་བཀའ་དྲིན་གནང་རྒྱུ། We would like to invite our chief guest, former Srikyong of the Central Tibetan Administration, Honorable Dr. Lobsang Sangay ལགས། བཀྲ་ཤིས་བདེ་ལེགས། ད་ལྟ་དེ་ལ་ང་ཚོ་གླིང་གེ་སར་འཁྲབ་དགོས་པ་དེ་བ་ལ་ཐུགས་རྗེ་བདེ་མོ་རེ་ཆགས་སོང་། ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་སྤྱི་མཐུན་ཚོགས་པ་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ། ཨ་ནི་ཅོ་ཇེམ་སི། ཇོ་ལགས་ཀ་རིམ། ཨ་ཅག་ཨ་ལེག་ས་དང་ཨ་ཅག་ལི། རྣམ་པ་གཙོས་པའི་ཨ་ནི་དེ་ཚོགས་པ་ཁག་གི་རྒྱུན་ལས་རྣམ་པ་རེད། མི་མང་རྣམ་པ་ཚང་མ་ལ་ད་རིང་གོང་ས་མཆོག་གི་སྐུ་སྟོན་ཉིན་མོ། བཀྲ་ཤིས་པའི་ཉིན་མོ་ལ་སྙིང་ཐག་པ་ནས་འཚམས་འདྲི་ཡི་བཀྲ་ཤིས་བདེ་ལེགས་ཡོད་ཞུ་བ་ཡིན། ད་ལན་སྐུ་སྟོན་གྱི་ཉིན་མོ་རྡ་རམ་ས་ལ་ལ་འཁྲུངས་སྐར་བཏང་གནང་ས་རེད། ང་ཚོ་ལ་གཏམ་བཟང་གཉིས་བྱུང་ཡོད་རེད། གཏམ་བཟང་དང་པོ་དེ་ག་རེ་ཟེར་ན། གོང་ས་མཆོག་དགུང་ལོ་113ལས་ལྷག་བཞུགས་ཀྱི་ཡིན་ཞེས་བྱས་གཏམ་བཟང་བྱུང་བ་དེ་ང་ཚང་མ་དགའ་ཚོར་སྐྱེ་དགོས་པ་དེ་རེད། གཉིས་པ་དེ་ལོ་14རིང་ག་ལ་ང་ཚོ་ཚང་མས་ཀྱི་སྨོན་ལམ་རྒྱབ་བྱས། ས་ཨུ་རུ་སུ་ནས། སོག་པོ་ནས། བོད་ནས། རྒྱ་ནག་ནས་སློབ་མ་ཚོ་གིས་ཧི་མ་ལ་ཡ་ཡོང་ནས། འདི་ནས་ཕྱི་རྒྱལ་ཡུལ་ལ་ཡོད་པའི་ནང་པ་ཚང་མས་ཀྱིས་ང་ཚོའི་གི་གསོལ་བ་བཏབ་བྱས། ཡང་སྲིད་ངེས་པར་དུ་ཕེབས་དགོས་འདུག་ཞེས་ཞུས་པ་ནང་བཞིན། གོང་ས་མཆོག་ནས་བཀའ་བཞེས་བཟང་པོ་གནང་བྱས། སྐུ་ཕྲེང་15པ་ཕེབས་ཀྱི་རེད་ཞེས་བྱས་ཞལ་བཞེས་གནང་བྱས་བཀའ་སློབ་གནང་པ་དེ་ཡང་ང་ཚོ་གཏམ་བཟང་ཆེན་པོ་ཞིག་རེད་ཞུ་ཡ་ཡིན། དམིགས་བསལ་ཡང་སྲིད་དང་འབྲེལ་བའི་ཐོག་ནས་དགའ་ལྡན་ཕོ་བྲང་གི་འགན་བཞེས་ཀྱི་རེད། འདིའི་ཐོག་ལ་སུ་གང་གིས་ཐེ་བྱུས་བྱེད་ཆོག་གི་མ་རེད། དམིགས་བསལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཆོག་གི་མ་རེད། གོང་ས་མཆོག་གི་ཡང་སྲིད་ཡིན་པ་ཡིན་ན་ཡང་རང་དབང་ལུང་པ་ལ་འཁྲུངས་ཀྱི་རེད་ཟེར་ཡ་འདི་གཏམ་བཟང་ཅིག་དང་ང་ཚོ་ལ་དངོས་གནས་རང་དགའ་སྤོབས་བྱེད་དགོས་ཡ་གནས་ཚུལ་ཆགས་བསྡད་པ་རེད་ཞུ་ཡ་ཡིན། ད་ད་ལན་སྐུ་སྟོན་ཉིན་མོ་ང་ཚོ་གོང་ས་མཆོག་གི་གཙོ་ཆེ་ཤོས་བཀའ་དྲིན་བསམ་ཤེས་བྱེད་དགོས་ཡ་དེ་རེད། གོང་ས་མཆོག་གི་དགོངས་པ་ག་རེ་རེད། གོང་ས་མཆོག་སྐུ་ལས་ག་འདྲས་བསྐྱོན་ཡོད་རེད། ད་ལྟ་བར་དུ་དགུང་ལོ་16ནས་ཆབ་སྲིད་ཀྱི་འགན་བཞེས་གནང་བྱས། དགུང་ལོ་21ལ་ང་ཚོ་ལུང་པ་ཤོར་བྱས། ང་ཚོ་བཤད་སྲོལ་ཅིག་ཡོད་པ། ཡར་ལྟ་ན་གནམ། མར་ལྟ་ན་ས་ལས་མེད་པའི་གི་གནས་སྟངས་འདི་འདྲའི་ཆགས་ཡོང་དུས་སྒང་ལ་གོང་ས་མཆོག་གིས་སྐུ་ལས་བསྐྱོན་བྱས། ད་ལྟ་བར་དུ་ལོ་70རིང་ག་ལ་འཛམ་གླིང་ཡོངས་ནང་ལ་རྒྱལ་ཁབ་62ལ་ཕེབས་ནས་སྐུ་ལས་བསྐྱོན་བྱས། བོད་ཀྱི་རྩ་དོན་ཆེད་དུ། བོད་ཀྱི་བསྟན་སྲིད་ཆེད་དུ་སྐུ་ལས་བསྐྱོན་དང་མ་བསྐྱོན་བྱས། ད་ལྟ་བོད་པ་ཚོ་ཀྲོ་རོན་ཀྲོ་གཙོས་པའི་འཛམ་གླིང་ཡོངས་ནང་ལ་ང་ཚོ་སྤོབས་པ་བྱས་བྱས་མགོ་བཀྱགས་ནས་འགྲོ་ཐུབ་ཡ། གྲོས་ཚོགས་འཐུས་མི་རྣམ་པ་ཚོ་ང་ཚོ་ལ་བསྟོད་ར་བཏང་ཡ། བསྔགས་བརྗོད་བྱས་ཏེ་གོང་ས་མཆོག་བཀའ་དྲིན་བརྟེན་ནས་བྱུང་བ་འདི་ནམ་ཡང་བརྗེད་ཡ་ཡོད་མ་རེད་ཞུ་ཡ་ཡིན། ད་ང་ཚོ་གི་སྤྱན་རས་གཟིགས་ཀྱི་སྤྲུལ་པ་ངོས་འཛིན་བྱེད་དགོས་རེད། འཛམ་གླིང་ནས་ཞི་བདེ་གི་དེད་དཔོན་ངོས་འཛིན་ཞུ་དགོས་རེད། མ་ཚད་འཛམ་གླིང་ཡོངས་ནང་ནས་གོང་ས་མཆོག་ལ་གཟེངས་རྟགས་150ཐམ་པ་ཕུལ་བཞག་ཡོད་རེད། འདིའི་ནང་ནས་ཀེ་ནེ་ཌི་ཡན་གྱི་སི་ཊི་ཛན་ཞིག་ཕུལ་ཡོད་རེད་བ། ད་ག་ནང་བཞིན་150ཕུལ་བཞག་པ་འདི་འཛམ་གླིང་འགོ་ཁྲིད་ཡོད་པ་ནང་ལ་གཟེངས་རྟགས་མང་ཤོས་ཐོབ་མཁན་གོང་ས་མཆོག་ཆགས་བསྡད་རེད་ཞུ་ཡ་ཡིན། ད་ག་ནང་བཞིན་ལོ་2500སྔོན་ལ་བཅོམ་ལྡན་འདས་འཛམ་གླིང་ལ་ཕེབས་བྱས། ད་ལྟ་ཡིན་པ་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་འདི་འཛམ་གླིང་ལ་དར་སྤེལ་ཡོང་བ་ནང་བཞིན། སྐུ་ཕྲེང་14པ་ཆེན་པོ་མཆོག་གིས་ཕྱག་དེབ་ལྗགས་རྩོམ་གནང་བཞག་པ་100ལྷག་ཙམ་ཡོད་རེད། འདི་འཛམ་གླིང་ནང་ལ་ཡོངས་གྲགས་ཁྱབ་བྱས། བཅོམ་ལྡན་འདས་ཀྱིས་ནང་པ་སངས་རྒྱས་པའི་ཆོས་ད་ལྟ་བར་དུ་དར་སྤེལ་བྱས་པ་ནང་བཞིན། གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་ལོ་བརྒྱ་ཕྲག་ནས་སྟོང་ཕྲག་གནས་ཡག་གི་གནས་སྟངས་འདི་གོང་ས་མཆོག་གི་སྐུ་ལས་བསྐྱོན་བྱས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནས་གཙོ་ཆེ་ཤོས་ཐུགས་ཀའི་དམ་བཅའ་བཞི་གོང་ས་མཆོག་གིས་བཀའ་གནང་དགོས་པ་རེད། དམ་བཅའ་དང་པོ་དེ་ག་རེ་རེད། མི་ཡིན་པའི་ཆ་ནས། གཉིས་པ་དེ་ག་རེ་རེད། ནང་པ་ཡིན་པའི་ཆ་ནས། གསུམ་པ་དེ་ག་རེ་རེད། བོད་པ་ཡིན་པའི་ཆ་ནས། བཞི་པ་དེ་ག་རེ་རེད། ནཱ་ལེནྡྲ་གི་པཎྜི་ཏ་ཡིན་པའི་ཆ་ནས་གོང་ས་མཆོག་གི་དགོངས་པ་བཞེས་སྟངས། བཀའ་སློབ་གནང་སྟངས། ཕྱག་ལས་གནང་སྟངས་ཆགས་ཏེ། མི་ཡིན་པའི་ཆ་ནས་ག་རེ་གསུང་གི་ཡོད་རེད། མི་སུ་ཡིན་པ་ཡིན་ནའི་ཡང་སྡུག་བསྔལ་འདོད་མཁན་ཡོད་མ་རེད། དེ་ཚང་མ་བདེ་བ་འདོད་མཁན་རྐྱང་རྐྱང་རེད། འཛམ་གླིང་ལ་ཞི་བདེ་འདོད་མཁན་མ་གཏོགས་དམག་འདོད་མཁན་ཡོད་མ་རེད། འདི་སོང་ཙང་འཛམ་གླིང་ཡོངས་ནང་ལ་ཞི་བདེ་དགོས་ཀྱི་ཡོད་ན། འཛམ་གླིང་ཡོངས་ནང་ལ་མི་ཚོ་ལ་བདེ་བ་དགོས་ཀྱི་ཡོད་ན། སེམས་བཟང་པོ་བྱེད་ཡ་དེ་རེད། བྱང་སེམས་བྱེད་ཡ་དེ་རེད། སྙིང་རྗེ་བྱེད་ཡ་དེ་རེད། འདི་བྱས་པ་ཡིན་ན་སོ་སོ་མི་ཚེ་ལ་བདེ་བ་ཡོད་རེད། ནང་མིའི་ནང་ལ་འཆམ་པོ་ཡོད་རེད། སྤྱི་ཚོགས་ནང་ལ་མཐུན་སྒྲིལ་ཡོང་གི་རེད། འཛམ་གླིང་ཡོངས་ལ་ཞི་བདེ་ཡོང་གི་རེད་ཞེས་བྱས་གསུངས་བཞག་པ་འདི། ཐུགས་ཀྱི་དམ་བཅའ་དང་པོ་དེ་རེད། གཉིས་པ། ནང་པ་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་དགོས་ཀྱི་འདུག་ཆོས་ལུགས་དབུ་ཁྲིད་རྣམ་པ་ནང་ལ་ཆོས་ཐོག་ནས་འཛམ་གླིང་ལ་དམག་བརྒྱབ་བྱས་མི་ས་ཡ་མང་པོ་ཤི་བཞག་པ། ལུང་པ་མང་པོ་གཏོར་བཞག་པ་བྱུང་ཡོད་རེད། གོང་ས་མཆོག་ནས་ད་འདི་འགྲིག་གི་མི་འདུག་ཆོས་ལུགས་ཁག་ནང་ལོགས་ལ་མཐུན་སྒྲིལ་བྱེད་དགོས་ཀྱི་འདུག་བྱས་བྱས་གོང་ས་མཆོག་དངོས་སུ་རང་ཁ་ཆེ་གི་དགོན་པ། ཡེ་ཤུ་གི་དགོན་པ། ཇུ་ཝིཤ་དགོན་པ། ཧིན་དུ་དགོན་པ། བླ་མ་དང་གྲྭ་པ་མཇལ་ནས་དབུ་ཐུག་གནང་བྱས། ཕར་གུས་ཞབས་གནང་བྱས། རིམ་པས་རིམ་པས་གནང་བྱས། འཛམ་གླིང་ཡོངས་ནང་ལ་ཆོས་ཀྱི་དབུ་ཁྲིད་འདི་གའི་ཚང་མ་མཐུན་སྒྲིལ་བྱས་ཕྱག་ལས་གནང་དགོས་ཀྱི་འདུག་འཛམ་གླིང་དུམ་བུ་གཏང་རྒྱུ་མི་འདུག་གསུང་ཡ་འདི་རླབས་ཆེན་གྱི་མཛད་འཕྲིན་ཡིན་པ་མ་ཚད། འཛམ་གླིང་ལ་World Parliament of Religion ཟེར་ཡ་དེ་གོང་ས་མཆོག་ནས་དབུ་བརྙེས་པ་རེད་ད། འདིའི་རྐྱེན་གྱིས་འཛམ་གླིང་གི་དབུ་ཁྲིད་ཚང་མ་གྲོས་ཚོགས་ཅིག་བཙུགས་བྱས་འཛོམས་བྱས། ལོ་ལྟར་རེ་བཞིན་འཛོམས་བྱས། ད་ལྟ་བར་དུ་ཡིན་ན་ཡང་ཆོས་ལུགས་དབུ་ཁྲིད་དེ་གས་འཛམ་གླིང་ལ་ཞི་བདེ་ཕན་ཡ། མི་མང་ལ་བདེ་སྐྱིད་ཡོང་ཡ་གི་སྐུ་ལས་སྐྱོན་ཡ་དེ་གོང་ས་མཆོག་ནས་དགོངས་པ་བཞེས་པ་མ་ཚད། ལག་བསྟར་གནང་བྱས་བྱས་འཛམ་གླིང་ལ་ཚོགས་པ་སྙན་གྲགས་ཆེན་པོ་དབུ་བརྙེས་མཁན་དེ་གོང་ས་མཆོག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནས་གསུམ་པ་དེ་བོད་པ་ཡིན་པའི་ཆ་ནས། གོང་ས་མཆོག་གིས་བོད་པའི་རིག་གཞུང་འདི་རྩ་ཆེན་པོ་རེད། ང་ཚོ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཀྱི་འདུག་འདི་འཕྲལ་ཕུགས་རྒྱང་གསུམ་གཟིགས་པའི་ཐོག་ནས་བོད་པ་ཟེར་ནས་ག་འདྲ་ཡོད་རེད་ཟེར་ན་བཟང་སྤྱོད་རེད་ད། ཁོང་རྣམ་པ་ཚང་མའི་གསུང་བཤད་ནང་འདུག་བ། བྱམས་སྙིང་རྗེ། བོད་པ། ཡ་རབས། བཟང་སྤྱོད། ང་ཚོ་ནང་ལ་དངོས་གནས་ཡོད་ནའི་མེད་ནའི་ཡང་། འཛམ་གླིང་གི་ལྟ་སྟངས་ལ་བོད་པ་ལ་ཡོད་རེད་ད། ཟེར་ཏེ། གོང་ས་མཆོག་གིས་ང་ཚོའི་གི་རིག་གཞུང་རྩ་ཆེན་པོ་ཡིན། རིག་གཞུང་རྙིང་པ་ཡིན། རིག་གཞུང་སྤུས་དག་པོ་ཡིན་ཟེར་བྱས་གསུངས་བྱས། མི་མང་གིས་ཡིད་ཆེས་བྱས་བྱས། འཛམ་གླིང་འགོ་ཁྲིད་ཀྱིས་མཐོང་སྤྲད་བྱས། བོད་པ་ཟེར་དུས་ང་ཚོ་ཉུང་ཤས་གཅིག་ལས་ཡོད་མ་རེད་དེ། འཛམ་གླིང་ནང་རྩེ་ཕུད་ནང་གི་རྩེ་ཕུད། མི་ནང་ནས་ཡག་ཤོས་དྲག་ཤོས་ཆགས་ཡ་དེ་གོང་ས་མཆོག་གི་ཐུགས་ཀའི་དམ་བཅའ་གསུམ་པ་དེ། འཛམ་གླིང་ཡོངས་ལ་ཁྱབ་བྱས། ང་ཚོ་གི་རྩ་དོན། ང་ཚོ་གི་བོད་དོན། བོད་ནང་གི་བོད་མི་ཆེད་དུ་ཧ་ལས་པའི་ཐུགས་ཕན་གསོས་པ་བྱུང་ཡོད་རེད་ཅེས་ཞུ་ཡ་དེ་ཡིན། ད་དེ་ནས་ད་གོང་ས་མཆོག་ལ་བཀའ་དྲིན་བསམ་ཤེས་གནང་མཁན་ཡིན་ན། གོང་ས་མཆོག་བཀའ་དགོངས་གཞིར་བཟུང་ང་ཚོ་ནང་ལོགས་ལ་མཐུན་སྒྲིལ་བྱས་དཔེ་གལ་ཆེན་པོ་རེད། རྡོག་རྩ་གཅིག་སྒྲིལ་བྱས་གལ་ཆེན་པོ་ཞིག་རེད། ང་དང་ཁྱོད། ཁྱོད་ཁམས་པ་རེད། ཁྱོད་དབུས་གཙང་རེད། ཁྱོད་ཨ་མདོ་རེད་མ་ལབ་པ་བྱས། ང་ཚོ་ཚང་མ་བོད་པ་གངས་ཅན་པ་ཡིན། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། རྩ་དོན་ལ་མཉམ་དུ་རྩོད་ཀྱི་ཡིན་ཟེར་ཏེ་ང་ཚོ་དམ་བཅའ་བཞག་དགོས་པ་དེ་གལ་ཆེ་ཤོས་དེ་རེད་ཞུ་ཡ་ཡིན། གོང་ས་མཆོག་ནས་སློབ་གྲྭ་བཙུགས་པའི་སྐབས་ལ་ཡིན་ནའི་ཆོལ་ཁ་ཟེར་ཡོད་མ་རེད། དགོན་པ་བཙུགས་པའི་སྐབས་ལ་ཡིན་ནའི་ཆོལ་ཁ་ཟེར་ཡོད་མ་རེད། གཞིས་ཆགས་བཙུགས་པའི་སྐབས་ལ་ཡིན་ནའི་ཆོལ་ཁ་ཟེར་ཡོད་མ་རེད། གོང་ས་མཆོག་གིས་བོད་མི་ཚང་མ་གཅིག་པ་ཡིན། ངས་གོ་ཡག་ལ། ཡབ་གཞིས་ནང་མ་ཚོ་ཡིན་ནའི་ཡང་སྐུ་འཁོར་ལ་རྒྱ་མི་མཆོད་པའི་སྐབས་ལ་གོང་ས་མཆོག་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་ངའི་ནང་མི་ཡིན་བསམ་གྱི་དམིགས་བསལ་མ་བསམ་ལ། ང་ལ་ཚོར་བ་གང་ཡང་མེད་ད། ངའི་ལྟ་སྟངས་འདི་ཁྱེད་རང་ཚོ་ནང་མི་རེད་དེ། བོད་པ་ཚང་མ་དང་གཅིག་པ་གཅིག་རྐྱང་ལྟ་གི་ཡོད་མ་གཏོགས། ང་ངའི་ནང་མི་དང་བོད་པ་ནང་མི་གཞན་དག་ལ་ནི་དབྱེ་བ་ཕྱེ་གི་མེད་ད་ཟེར་དེ་འདྲའི་གསུང་མཁན་གྱི་ང་རང་ཚོ་རླབས་ཆེན་གྱི་དབུ་ཁྲིད་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཐུགས་ཀའི་དམ་བཅའ་བཞི་པ་འདི། ནཱ་ལེནྡྲ་གི་ལྟ་གྲུབ་འདི་གཞི་བཞག་པའི་ཐོག་ནས་འཛམ་གླིང་ལ་ཕེབས་དགོས་འདུག་ཞེས་བྱས། སི་ལར་ནིང་བྱས་བྱས་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་ལས་གཞི་བཙུགས་ཡོད་རེད། ལས་བྱེད་20་རྩ་གྲངས་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་མེད་གང་ཤེས། ལུང་པ་42་ལ། སློབ་གྲྭ་100000་ལ། སློབ་ཕྲུག་ས་ཡ་17་ལ། སི་ལར་ནིང་གི་དེབ་འདི་སྐད་24་ལ་བསྒྱུར་བྱས། འཛམ་གླིང་ནང་ལ་རེད་ད། སློབ་ཕྲུག་ས་ཡ་17་གྱི་སློབ་གྲྭ་100000་ལ་ཀློག་དེབ་ཀློག་བྱས། གོང་ས་མཆོག་གི་བཀའ་སློབ་འདི་རེད་ཤག་འདི་བྱས་ན་ངའི་སེམས་ལ་ཕན་ས་རེད། ངའི་སེམས་ལ་ཕན་ན་ང་མི་ཚེ་ལ་ཕན་ས་རེད་ཞེས་བྱས། འདི་འདྲའི་དར་སྤེལ་ཆེན་པོ་ཡོང་ཡག་ཅིག་དབུ་ཁྲིད་ཅིག་གིས་འགན་བཞེས་བཞག་པ་ནང་ནས་གོང་ས་མཆོག་གི་སིའི་ལར་ནིང་གི་ཁྱབ་སྤེལ་ཆེན་པོ་འདི་འདྲས་བྱུང་ཡོད་མ་རེད་ཞེས་ཞུ་ཡ་ཡིན། ད་འདི་ག་རེ་བྱེད་ཀྱི་རེད་ཟེར་ན། ལུང་པ་42ལ་རེད། ད་ད་ལྟ་སློབ་ཕྲུག་ས་ཡ་17འདི་གས་མ་འོངས་པ་འགོ་ཁྲིད་ཆགས་པ་ཡིན་ན་ཡང་དབང་ཆ་ལ་མ་བརྩོན་མཁན། མིང་ལ་མ་བརྩོན་མཁན། མི་མང་བདེ་སྡུག་ལྟ་མཁན། ཚོང་པ་ཅིག་ཡིན་ན་ཡང་ཁེ་བཟང་ཁོ་ན་ལ་མ་ལྟ་མཁན། ཁེ་ཕན་ཡོད་བཞག་པ་འདི་ལས་བྱེད་ལ་བཀྲམ་ཡ། ལས་ཀ་བཟོས་བྱས་འཚོ་བ་ཡར་རྒྱས་བཏང་ཡ། དགེ་རྒན་ཡིན་པ་ཡིན་ན་ཡང་ང་མི་ཚེ་ཡག་པོ་སྐྱེལ་དགོས་འདུག་ང་ལ་ལས་ཀ་གཙོ་བོ་མ་བསམ་པ་བྱས་སློབ་ཕྲུག་དང་སློབ་སྦྱོང་ལ་གཙོ་བོ་གཞི་བཞག་པའི་བསླབ་མཁན་བྱུང་བ་ཡིན་ན། དགེ་རྒན་ཡག་པོ། ཚོང་པ་ཡག་པོ། འགོ་ཁྲིད་ཡག་པོ་བྱུང་ན་རང་བཞིན་གྱིས་འཛམ་གླིང་ལ་ཞི་བདེ་ཡོང་ས་རེད། ཐུགས་བསྐྱེད་དམ་བཅའ་དང་པོ་གསུམ་འདི་ལག་བསྟར་བྱེད་དགོས་ཀྱི་ཡོད་པ་ཡིན་ན། ས་བོན་འདི་གཞོན་སྐྱེས་སློབ་ཕྲུག་ལ་བཏབ་དགོས་འདུག་ཞེས་བྱས་དགོངས་པ་བཞེས་པ་ནང་བཞིན་ཕྱག་ལས་གནང་བྱས་འཛམ་གླིང་ཡོངས་ལ་ཁྱབ་ཐུབ་པ་བྱུང་ཡ་འདི་ལ་བརྟེན་ནས། གོང་ས་མཆོག་གི་མཛད་པ་འཕྲིན་ལས་ད་གིན་ཞུས་པ་ནང་བཞིན་རེད། བཅོམ་ལྡན་འདས་ལོ་2500ལ་འཛམ་གླིང་ལ་ཕེབས་པ་རེད། ད་ལྟ་ཡིན་ནའི་ཡང་ནང་པ་སངས་རྒྱས་པའི་ཆོས་འཛམ་གླིང་ལ་དར་སྤེལ་ཡོང་བ་ནང་བཞིན། གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་ལོ་བརྒྱ་ཕྲག་ནས་སྟོང་ཕྲག་གནས་ཡ་ལ། སློབ་ཕྲུག་ས་ཡ་17གྱིས་ཁྱབ་སྤེལ་བྱེད་ཐུབ་ཀྱི་རེད། དུས་ཚོད་རེ་འདོད་སྐབས་ལ་ངས་ཞེ་དྲག་ཞུ་མ་དགོས་བྱས། ཡིན་ན་ཡང་ངས་ཨིན་ཇི་སྐད་གཅིག་ཞུ་གི་ཡིན། མཐའ་དོན་ང་རང་ཡིན་ན་ཡང་མི་ཚེ་འདི་ནང་ལ་གཞིས་ཆགས་ཆུང་ཆུང་ཞིག་ནས་སྐྱེས་བྱས། ང་རང་ཧར་ཝརཌ་སློབ་གྲྭ་ཐོན་པའི་སྐབས་ལ་ང་བཀའ་དྲིན་གསུམ་བསམ་གྱི་འདུག་ཞུས་པ་ཡིན། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ད་རིང་ང་འདིར་སླེབས་བསྡད་ཡོད། བོད་གཞུང་བཀའ་དྲིན་ལ་བརྟེན་ནས་ང་འདིར་སླེབས་བསྡད་ཡོད། ཕ་མའི་བཀའ་དྲིན་ལ་བརྟེན་ནས་ང་འདིར་སླེབས་བསྡད་ཡོད་ཞེས་བྱས། ང་རང་གི་ཧར་ཝརཌ་ནང་ལ་མི་ཚེ་གི་འབྲས་བུ་འདི་གོང་ས་མཆོག་དབུ་ཁྲིད་པའི་ཐོག་ནས་ཞུས་བཞག་ཡོད། འདི་སོང་ཙང་ང་རང་ལོ་10རིང་ག་ལ་སྲིད་སྐྱོང་བྱས་པའི་སྐབས་ལ་གོང་ས་མཆོག་ལ་བཀའ་དྲིན་བསམ་པ་ནང་བཞིན། བོད་གཞུང་བཀའ་དྲིན་བསམ་པ་ནང་བཞིན། ང་རང་ཕ་མ་གིས་ལམ་སྟོན་བྱས་པ་ནང་བཞིན་ང་རང་སྲིད་སྐྱོང་བྱས་བྱས་གོང་ས་མཆོག་ཞབས་ཕྱི་ཞུ་ཡ་རག་པ་དེ་མི་ཚེ་ནང་ང་རང་སྐལ་བ་བཟང་ཤོས། བྱས་རྗེས་ཆེ་ཤོས། སྐྱེ་བ་ཕྱི་མ་ལ་ཡིན་ནའི་ཕན་ཡག་དེ་ང་ཞབས་ཕྱི་ཞུ་ཡ་བྱུང་སོང་བསམ་བསམ་དེ་ཆེ་ཤོས་ཡིན་ཞེས་ཞུ་ཡ་དེ་ཡིན།